ནི་ག་ལ་འདུག་ལབ་ན། གཉིས་ཀ་འདོད་དང་གཟུགས་རྟེན་ཅན། ད་འགོག་པའི་སྙོམས་འཇུག་འདུ་ཤེས་མེད་པའི་སྙོམས་འཇུག་དེ། ཨ་ནི་གཟུགས་ཀྱི། ག་རེ་ཟ། འདོད་དང་གཟུགས་གཉིས་ཀ་འདོད་དང་གཟུགས་རྟེན་ཅན། འདོད་པའི་རྟེན་ཅན་དང་གཟུགས་ཀྱི་རྟེན་ཅན་ལ་མ་གཏོགས་གཟུགས་མེད་རྟེན་ཅན་ལ་ཡོད་མ་རེད། འགྲེལ་པའི་ནང་ལ་ག་ལ་དགག་གཞི་མེད་པའི་ཕྱིར་དང་། དགག་གཞི་ག་རེ་གཟུགས་མེད་པའི་ཕྱིར་དང་། ད་དེ་འོག་ལ་དགག་བྱ་ག་ལ་འདུག་འགོག་པ། འདུ་ཤེས་དང་ཚོར་བ་རགས་པ། རགས་པས་སྐྱོ་བ་ལབ་འདུག་ཡིན་དུས་ཙམ་པ་ལ་དགག་གཞི་གཟུགས་ཀྱི་སྟེང་དུ་དགག་བྱ་འདུ་ཤེས་དང་ཚོར་བ་རགས་པ་བཀག་པ་ཅིག་བཀག་པའི་ཆ་ཅིག་ཡིན་དགོས་པ་ཡིན་པའི་ཕྱིར། ད་འགོག་པའི་སྙོམས་འཇུག་ཡིན་ན། ནི་ག་རེ་ཟ། ཁྱོད་ལ་འགོག་པའི་སྙོམས་འཇུག་ཡོད་ན། ཁྱོད་ལ་འགོག་པའི་སྙོམས་འཇུག་ད་ཁྱོད་འགོག་པའི་སྙོམས་འཇུག་ཡོད་ན་ལབ་དགོས་ར། འགོག་པའི་སྙོམས་འཇུག་ཡོད་ན། ད་འདི་ག་རེ་བྱེད་དགོས་ན་དགག་བྱ། དགག་གཞི་གཟུགས་ཀྱི་སྟེང་དུ་དགག་བྱ་འདུ་ཤེས་དང་ཚོར་བ་རགས་པ་བཀག་པ་ཅིག་ཡིན་དགོས་པ་ཡིན་པའི་ཕྱིར། ཡིན་དུས་ཙམ་པ་འགོག་པའི་སྙོམས་འཇུག་ཆོས་ཅན། འགོག་པའི་སྙོམས་འཇུག་ཆོས་ཅན། ཡང་ཁྱོད་ཐོབ་མཁན་དེ་ལ་ཨ་ནི་སངས་རྒྱས་ཡང་ཡོད་པའི་ཕྱིར། ཐུབ་པས་བྱང་ཆུབ་ཀྱིས་ཐོབ་བྱ་ལབ་སོང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཐོབ་པ་དང་ལྷན་དུ་ཨ་ནི་འགོག་པའི་སྙོམས་འཇུག་ཐོབ་པ་རེད་ལབ་མ་སོང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འགོག་པའི་སྙོམས་འཇུག་ཐོབ་པའི་ཕྱིར། ཐོབ་སོང་། སངས་རྒྱས་བཅོམ་ལྡན་འདས་འགོག་པའི་སྙོམས་འཇུག་ཡོད་པའི་ཕྱིར། ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ། ཡ། འདུ་ཤེས་དང་ཚོར་བ་རགས་པ་མེད་ཐལ། འདུ་ཤེས་དང་ཚོར་བ་རགས་པ་མེད་ཐལ། སངས་རྒྱས་བཅོམ་ལྡན་འདས་ལ་འདུ་ཤེས་རགས་པ་དང་ཚོར་བ་རགས་པ་མེད་ཐལ། མེད་ལབ་དུས་ཡོད་རེད་ད་ཧ་གོ་སོང་། ཡོད་རེད་ད། མིག་ཤེས་ཁོ་རང་ཡོད་རེད། མིག་ཤེས་དགེ་བ་ཟག་བཅས་རེད། ཁ་ཚང་མ་འགྲོ་ཚར་རེད་བ། ཧ་གོ་སོང་། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཚོར་བ་རགས་པ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ལབ་ན་མི་ཁོ་རང་ལས་བྱེ་བྲག་སྨྲ་བའི་དབང་དུ་བྱས་ན། ང་རང་ཚོ་འདྲ་བོ་མི་ཞིག་རེད་བ། ཚ་ཚ་རེག་ན་རེག་ཚང་མ་ཡོད་བསྡད་མཁན་ཞིག་རེད་མ་རེད། ད་དུང་ག་རེ་ད་དུང་ག་རེ་འདུག་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་མ་འདས་པའི་སྔོན་དུ་ཁོང་ག་རེ་རེད། ལྷག་བཅས་དགྲ་བཅོམ་རེད་བ། ལྷག་བཅས་དགྲ་བཅོམ་ཡིན་དུས་ཙམ་པ་ལ་ཚོར་བ་ཚང་མ་ཡོད་རེད་བ། ཡིན་ཙང་འདུ་ཤེས་དང་ཚོར་བ་རགས་པ་ཡོད་ཟེར། རེད་མ་རེད། ཡོད་རེད་ལ་ཡོད་རེད་ལ། སངས་རྒྱས་བཅོམ་ལྡན་འདས་གཅིག་གཅིག་ལབ་ས་ཡོད་མ་རེད་སོང་། བུམ་པ་མི་རྟག་པ་ཡིན་པ་དང་གཅིག་གཅིག་ལབ་ས་ཡོད་མ་རེད་སོང་། སངས་རྒྱས་བཅོམ་ལྡན་འདས་འདུ་ཤེས་དང་ཚོར་བ་རགས་པ་ཡོད་པ་གཙང་མ་གཙང་རྐྱང་རེད། འདི་ཧ་མ་གོ་ན་ཡང་ཁྱོད་རང་དེ་ནས་བློ་སྐྱེད་ཅིག་རག་ཡོད། འདི་བློ་སྐྱེད་དེ་རག་ཡོད་མ་རེད་ད་ཧ་གོ་སོང་། སངས་རྒྱས་བཅོམ་ལྡན་འདས་འདུ་ཤེས་དང་ཚོར་བ་རགས་པ་ཡོད་པ་ཞེས་བྱ་ཅེས། འོ་ད་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་ལ་འདུ་ཤེས་དང་ཚོར་བ་རགས་པ་ཡོད་པའི་ཕྱིར། ཡོད་རེད། ཡོད་རེད་བ། ཡོད་ན་སངས་རྒྱས་བཅོམ་ལྡན་འདས་ལ་ཡ་འགོག་པའི་སྙོམས་འཇུག་མེད་ཐལ། མེད་དང་འགོག་པའི་སྙོམས་འཇུག་ཡོད་པ་ལ་དགག་བྱ་གཟུགས་ཀྱི་སྟེང་དུ། དགག་གཞི་གཟུགས་ཀྱི་སྟེང་དུ་དགག་བྱ་འདུ་ཤེས་དང་ཚོར་བ་རགས་པ་བཀག་པ་ཞིག་ཡིན་དགོས་པ་གང་ཞིག་འདུ་ཤེས་དང་ཚོར་བ་རགས་པ་བཀག་པ་མེད་པའི་ཕྱིར་སངས་རྒྱས་ལ། ཡོད། ག་དུས་ཡིན་ན་མངོན་གྱུར་དུ་ཡོད་དེ་རོ། སངས་རྒྱས་ལ་ཚོར་བ་ཚང་མ་མངོན་གྱུར་དུ་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད་ཡོད་རེད། ད་ཧ་གོ་སོང་། འདུ་ཤེས་དང་ཚོར་བ་རགས་པ་ཚང་མ་མངོན་གྱུར་དུ་ཡོད་རེད། ཧ་གོ་སོང་། ཇི་ལྟ་བ་དང་ཇི་སྙེད་པ་དང་གང་ཅི་ཆོས་ཐམས་ཅད་ད་ག་རེ་མངོན་སུམ་དུ་མཁྱེན་མཁན་གང་ལ་དེ་དེ་རེད་བ། སྐབས་སུ་ག་བ་ཡོད་རེད་ཟེར། ཧ་གོ་སོང་ཨ། ད་འདི་ལྟ་བར་ད། ཨ་ནི། སྤྱིར་བཏང་འགོག་པའི་སྙོམས་འཇུག་ལ་འཇུག་སྟངས་ཁོ་རང་ག་འདྲ་རེད་ལབ་ན། ཨ་ནི། དང་པོ་སྤྱིར་བཏང་འགོག་པའི་སྙོམས་འཇུག་ཁོ་རང་གི་སྐབས་སུ་ད། ཝེ། འགོག་པའི་སྙོམས་འཇུག་ཁོ་རང་གི་སྐབས་སུ་ད། ཨ་ནི། ག་རེ་ཟ། འདིའི་འོག་ལ་ཡང་། སངས་རྒྱས་ཡིན་གཅིག་མིན་གཅིག་ཡིན་དགོས་ཡོད་མ་རེད། འགོག་པའི་སྙོམས་འཇུག་ཁོ་རང་གི་སྐབས་སུ་ད། འདུ་ཤེས་དང་ཚོར་བ་རགས་པ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་འགོག་པའི་སྙོམས་འཇུག་ཁོ་རང་གི་སྐབས་སུ་ཨ་ནི་ཚོར་བ་རགས་པ་ཡོད་མེད་སྐད་ཆ་འགྲིག་ཡོད་མ་རེད་ད། སངས་རྒྱས། འགོག་སྙོམས་ལ་ཞུགས་དུས་ཙམ་པ་ལ་དང་པོ། འགོག་སྙོམས་འཇུག་ལ་ཞུགས་དུས་ཙམ་པ་ལ་འཇུག་སེམས་ལབ་ཞིག་ཡོད་རེད། འོ་འཇུག་སེམས་དེ་ཨ་ནི་འགོག་པའི་སྙོམས་འཇུག་འགྲོ་ན་སེམས་ཚང་མ་གི་སྟེང་དུ་ལོག་གི་མ་རེད་ལ། ཧོ་སང་། ད་དུང་གཙོ་བོ་ག་རེ། དང་པོ་སྲིད་རྩེའི་སེམས་ཀྱི་སྟེང་དུ་བཞག་དགོས་རེད། སྲིད་རྩེའི་སེམས་ག་རེ་བྱས། སེམས་ཕྲ་ཤོས་ཕྲ་ཤོས། སེམས་ཕྲ་ཤོས་ཀྱི་སྟེང་ནས་ཕར་ལ་བཞག་དགོས་རེད། འགོག་པའི་སྙོམས་འཇུག་ལ་ག་རེ་བཞག་དགོས་རེད། སེམས་ཕྲ་ཤོས་ཀྱི་སྟེང་ནས་ཕར་ལ་བཞག་དགོས་རེད། ད་དཔེར་ན་ད་ལྟ་ང་རང་ཚོ་འགོག་པའི་སྙོམས་འཇུག་འཇུག་ཐུབ་མ་རེད། ཐུབ་མ་རེད། ང་རང་ཚོ་སེམས་ཕྲ་ཤོས་དེ་ལ་གནས་ཡོད་མ་རེད་བ། སེམས་ཕྲ་ཤོས་ཀྱི་སྟེང་ནས་ཕར་ལ་འཇུག་གི་རེད། ད་ཁོ་ལ་ག་རེ་སེམས་ཕྲ་ཤོས་ཡོད་པའི་གནས་སྐབས་ཅིག་ཡོད་དགོས་རེད་བ། ཡོད་དགོས་རེད་མ་རེད། འོན་ཏེ་ཙམ་ད་སེམས་ཕྲ་ཤོས་དེའི་གནས་སྐབས་སུ་དེ་ཁོ་ག་རེ་བྱེད་དགོས་རེད། འདུ་ཤེས་དང་ཚོར་བ་རགས་པ་བཀག་པ། ད་འོ་དེ་ཅིག་བཀག་པ་ཡིན་དགོས་རེད་མ་རེད། ཡིན་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། ཁྱོད་ལ་འདུ་ཤེས་དང་ཚོར་བ་རགས་པ་བཀག་ཡ། ཚོར་བ་རགས་པ་བཀག་ཡ་ཡོད་ཐལ། དེ་ཡོད་མ་རེད་ཧོ་སང་། ད་དེ་ནས་ཡང་། འགོག་པའི་སྙོམས་འཇུག་ལ་སྐྱེས་ནས་མྱོང་འགྱུར་ཡོད་རེད། ཧ་གོ་སོང་། འགོག་པའི་སྙོམས་འཇུག་ལ་སྐྱེས་ནས་མྱོང་འགྱུར་ཡོད་རེད། ཨ་ནི་མྱོང་བར་མ་ངེས་པ་དང་མང་པོ་ཅིག་ཡོད་རེད། ད་སྐྱེས་ནས་མྱོང་འགྱུར་དེ་ག་རེ་ལབ་ན། ད་ཚེ་འདི་ལ་འགོག་པ་དང་གོམས་ནས་སྐྱེ་བ་ཕྱི་མ་སྲིད་རྩེ་ལ་འགྲོ་གི་རེད། འོ་ད་དཔེ་ཡག་པོ་འཁོར་སོང་བྱས། ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་ཟ། འགོག་པའི་སྙོམས་འཇུག་ཨ་ནི་ཡོད། ཚོར་བ་དང་འདུ་ཤེས་རགས་པ་བཀག་པ་ཡོད་ལབ་སོང་ང་། ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་འགོག་པའི་སྙོམས་འཇུག་ཡོད་ཟེར་བ་ཡིན་པའི་ཕྱིར། ཚོར་བ་འདུ་ཤེས་རགས་པ་བཀག་པ་ཡོད་ཟེར་བ་ཡིན་པའི་ཕྱིར། ད་དེ་ཨ་ནི་ག་རེ་ཟ། ཁོ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་མཁན་དེ་ཡིན་པའི་ཕྱིར། ད་སངས་རྒྱས་བཅོམ་ལྡན་འདས་སྐྱེ་བ་ཕྱི་མ། སངས་རྒྱས་བཅོམ་ལྡན་འདས་སྐྱེ་བ་ཕྱི་མ་སྲིད་རྩེ་ལ་སྐྱེ་མཁན་དེ་ཡིན་པར་ཐལ། ཡིན་པར་ཐལ། སྲིད་རྩེ་སྐྱེད་བྱེད་རྒྱུ་ཡོད་པའི་ཕྱིར། སྲིད་རྩེ་སྐྱེད་བྱེད་རྒྱུ་བསགས་པའི་ཕྱིར། རྒྱུ་བསགས་ན་འགྲིག་མ་རེད། ཡ་ཡ་ད་འོ་ཡ་ཡ་ད་ཁྱོད་མ་ངེས་པ་རེད་འདུག་ལབ་འདུག་ཡ་ཡ་ད་ཁྱོད་མ་ངེས་པ་རེད། དེ་ཡོད་ན་ཁར་བསམ་བྱས། ད་འོ་ན་མྱོང་འགྱུར་ལས་བསགས་ཚར་མཁན་ཞིག་ཡོད་རེད་བ། ཡ། དཔེར་ན། འགོག་པའི་སྙོམས་འཇུག་ལ་བརྟེན་ནས། སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་མཁན་གྱི་གང་ཟག་དེ་ཆོས་ཅན། ད་ཁྱོད་ཡིན་ན་སྐྱེ་བ་རྗེས་མར་སྲིད་རྩེ་ལ་སྐྱེ་དགོས་པ་ཞིག་ལས་ཆེ། སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་མཁན་དེ། སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་མཁན་དེ། སངས་རྒྱས་བཅོམ་ལྡན་འདས་དེ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཀྱི་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་སྐྱེས་ནས་མྱོང་འགྱུར་ལས་བསགས་ཀྱི་ཡོད་མ་རེད་བ། ཡིན་དུས་ཙམ་པ་ད་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་མཁན་དེ། ཨ་ནི་སྐྱེ་བ་ཕྱི་མ་སྲིད་རྩེ་ལ་སྐྱེ་དགོས་པ་ཞིག་ལས་ཆེ། དེ་གོ་རོ་དེ་གོ་རོ། སྐྱེས་ནས་མྱོང་འགྱུར་ལས་བསགས་མཁན་ཡ་མ་གོ་ན་ཤོག་ཡ་ཤོག་ཡ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར། ཡ་འགོག་པའི་སྙོམས་འཇུག་གོམས་ནས་སྲིད་རྩེ་ལ་སྐྱེས་པ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ནས་ཡ་སྲིད་རྩེ་ལ་སྐྱེ་མ་སྐྱེ་མཁན་ཅིག་ཡོད་ཐ། ཤོག་འདི་མྱོང་བར་མ་ངེས་པ་རེད་བ། མྱོང་བར་མ་ངེས་པའི་ལས་བསགས་པ་དང་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་པ་གཉིས་ཁ་ཁ་རེད་བ། མྱོང་བར་མ་ངེས་པའི་ལས་བསགས་པ་དང་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་པ་གཉིས་ཁ་ཁ་ཡིན་པའི་ཕྱིར། རེད་མ་རེད། བྱས་ཙང་ཏོག་ཙམ་འདྲ་གི་མ་ལ་ཟེར་དཔེ་ཡག་པོ་ལ་ཟེར་འདྲ་གི་མ་རེད་ལ་སོང་། བྱས་ཙང་མྱོང་བར་མ་ངེས་པའི་ལས་བསགས་པ་དང་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་པ་གཉིས་ཁ་ཁ་ཡིན་པའི་ཕྱིར། བྱས་ཙང་མྱོང་བར་མ་ངེས་པའི། སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ན་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་ན་མྱོང་བར་མ་ངེས་པའི་ལས་མ་ཡིན་པའི་ཕྱིར། མྱོང་བར་མ་ངེས་པའི་ལས་ཡིན་ན་སྐྱེས་ནས་མྱོང་འགྱུར་ལས་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་དུས་ཙམ་པ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་མཁན་གང་ཟག་ཅིག་ཡོད་རེད་བ། འདི་ཆོས་ཅན་ད། སྐྱེས་ནས་ཡ་སྲིད་རྩེ་ལ་སྐྱེ་དགོས་པ་ཡིན་པའི་ཕྱིར། སྲིད་རྩེ་ལ་སྐྱེ་བས་ཁྱབ་ཐལ། སྲིད་རྩེ་ལ་སྐྱེ་བས་ཁྱབ་ཐལ། ཁྱབ་ན་ད་སྐྱེས་ནས་མྱོང་འགྱུར་ལས་བསགས་ཚར་ད། སྐྱེས་ནས་མྱོང་འགྱུར་ལས་བསགས་ཚར་མཁན་དེ་དགྲ་བཅོམ་པ་ཐོབ་ཡ་མེད་ཐལ། ཚེ་འདི་ལ་སྐྱེས་ནས་མྱོང་འགྱུར་ལས་བསགས་ཚར་ནས་དགྲ་བཅོམ་པ་ཐོབ་ཡ་མེད་ཐལ། དགྲ་བཅོམ་པ་ཐོབ། ཚེ་འདི་ལ་སྐྱེས་ནས་མྱོང་འགྱུར་ལས་བསགས་ནས་དགྲ་བཅོམ་པ་ཐོབ་མཁན་གང་ཟག་དེ་ཆོས་ཅན། དགྲ་བཅོམ་པའི་གང་ཟག་དགྲ་བཅོམ་པའི། ཚེ་འདི་ལ་སྐྱེས་ནས་མྱོང་འགྱུར་ལས་བསགས་ནས་ཚེ་འདི་ལ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ནས་ཚེ་འདི་ལ་དགྲ་བཅོམ་པ་ཐོབ་མཁན་གྱི་གང་ཟག་དེ་ཆོས་ཅན། ཚེ་འདི་ལ་འགོག་པའི་སྙོམས་འཇུག་ལ་ཞུགས་ནས་ཟ་བ་སང་འདོད་པར་འགོག་པའི་སྙོམས་འཇུག་ལ་ཞུགས་ནས། ཡ། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་མཁན་གང་ཟག་དེ་ཆོས་ཅན། ཡ་ཁོ་ཚེ་འདི་ལ་དགྲ་བཅོམ་པ་ཐོབ་ཡ་མེད་ཐལ། ད་དགྲ་བཅོམ་པ་ཐོབ་ཡ་ཡོད་རེད་ཡོད་མ་རེད། ཡོད་རེད་བ། ཡོད་རེད་བ། དགྲ་བཅོམ་པ་ཐོབ་ཡ་ཡོད་རེད་བ། ཡོད་བ་ད་དགྲ་བཅོམ་པ་ཐོབ་ཡ་ཡོད་བ་ད་ག་རེ་བྱས་ནས་ད་ཁོ་ག་རེ་ལབ་ན། ཨ་ནི། དགེ་བའི་བཤེས་གཉེན་བཟང་པོ་དང་འཕྲད་ནས་ཡ་དགྲ་བཅོམ་པ་ཐོབ་ཡ་ཡོད་པའི་ཕྱིར། མྱོང་བར་མ་ངེས་པའི་ལས་ཁོ་རང་ཚང་མ་དེ་འདྲ་རེད་བ། ཁོ་མྱོང་བར་མ་ངེས་པའི་ལས་ད་ལྟ་མྱོང་བར་མ་ངེས་པའི་ལས་ཀྱི་མཚན་གཞི་དེ། ཨ་ནི་ཚེ་འདི་ལ་དགྲ་བཅོམ་པ། མྱོང་བར་མ་ངེས་པ་ནི། དེ་གཉིས་ཀ་འདོད་གཟུགས་དང་དགྲ་བཅོམ་དེ་གཉིས་ཀ་ལ་ཟེར་ད་དེ་གཉིས་ཀ་ག་ལ་འདུག་ལབ་ན། སྐྱེས་ནས་མྱོང་འགྱུར་ནི་འདོད་པའི་འཕགས་པ་དེ་ཐོབ་ནས་ཉམས་པར་སྲིད་རྩེར་འགྲོ་བ་དང་། འདོད་པའི་མ་ཉམས་པར་སྲིད་རྩེར་འགྲོ་བ་དང་། ལན་གྲངས་གཞན་ལ་མྱོང་འགྱུར་ནི་དེ་ཐོབ་པ་ཉམས་པ་གཟུགས་ཁམས་མངོན་དུ་བྱས་ཏེ། ཉམས་པ་གཟུགས་ཁམས་མངོན་དུ་བྱས་ཏེ། མྱོང་བར་མ་ངེས་པ་ནི་དེ་གཉིས་ཀ་ཟེར་དེ་གཉིས་ཀ་སུ་གཉིས་ཀ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་མཁན་དེ་དང་། ཨ་ནི། ག་རེ་ཟ། སྐྱེས་ནས་མྱོང་འགྱུར་ལས་བསགས་མཁན་དེ་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་བསགས་མཁན་གཉིས་ཀ་གལ་སྲིད་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ཨ་ནི་མྱོང་བར་མ་ངེས་པ་བཞག་དགོས་མིན་པ། བྱས་ཙང་དེ། སྐྱེས་ནས་མྱོང་འགྱུར་ལས་བསགས་མཁན་དང་མྱོང་བར་མ་ངེས་པའི་ལས་བསགས་མཁན་གཉིས་ཀ་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ཐལ། འདོད་དེ་དཔེ་ཆ་ན་ཡོད་རེད་ལ་ཡོད་རེད་ལ་ཟེར། དེ་གཉིས་ཀ་འདོད་གཟུགས་སུ་དགྲ་བཅོམ་པ་ཐོབ་པའོ་ཟེར། དེ་གཉིས་ཀ་འདོད་གཟུགས་སུ་དགྲ་བཅོམ་པ་ཐོབ་ན། དེ་གཉིས་ཀ་འདོད་གཟུགས་སུ་དགྲ་བཅོམ་པ་ཐོབ་ན་མྱོང་བར་མ་ངེས་པའི་ལས་བསགས་པ་ཟེར་བ་མྱོང་བར་མ་ངེས་པ་ཆགས་འགྲོ་ཟེར་བ་ཡིན་པའི་ཕྱིར། ཡིན་དུས་ཙམ་པ་ལ་ཚེ་འདི་ལ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་ནས་ཚེ་འདི་དེ་རང་ལ་དགྲ་བཅོམ་པ་ཐོབ་མཁན་ཅིག་ཡོད་པའི་ཕྱིར། འདུག་བ། ཡོད་ན་ཚར་ཅེ། ཡ་ད་དེ་ལས་དེ་བྱས་དེ་ལས་དེ་ཡ་དེ་ལས་དེ་ཆོས་ཅན། ཡ་ག་རེ་ཟ་སྐྱེས་ནས་མྱོང་འགྱུར་ལས་བསགས་པ་མ་ཡིན་པར་ཐལ། འོ་དེ་འདྲའི་གང་ཟག་དེ་དེ་ནི་ཚེ་འདི་ལ་སྐྱེས་ནས་མྱོང་འགྱུར་གྱི་ལས་བསགས་ཚར་ནས་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་དེ་ཆོས་ཅན། སྐྱེ་བ་རྗེས་མར་སྲིད་རྩེར་སྐྱེ་མཁན་ཡིན་པར་ཐལ། ཡིན་པར་ཐལ། སྐྱེས་ནས་མྱོང་འགྱུར་ལས་བསགས་མཁན་ཡིན་པའི་ཕྱིར། ད་དེ་ཡིན་དགོས་རེད་དངོས་གནས་བྱས་ན། ལན་གྲངས་གཞན་ལ་མྱོང་འགྱུར་རོ། ལན་གྲངས་གཞན་ལ་མྱོང་འགྱུར་ནི། འདོད་པར་ཐོབ་པར་ཉམས་ནས་གཟུགས་ཁམས་དུ་མངོན་དུ་བྱས་པ་ལ་ལབ་མ་སོང་། ལན་གྲངས་གཞན་ལ་མྱོང་འགྱུར་དེ་འགོག་པའི་སྙོམས་འཇུག་ལན་གྲངས་གཞན་ལ་མྱོང་འགྱུར་དེ། ཨ་ནི། ག་ལ་སུ་ལབ་ན། འདོད་པར་དེ་ཐོབ་པ་ཉམས་པ། འདོད་པར་དེ་ཐོབ་ནས་ཉམས་ནས་གཟུགས་ཁམས་སུ་མངོན་དུ་བྱས་ཏེ་ལབ་འདུག་གཟུགས་ཁམས་སུ་ག་རེ་མངོན་དུ་བྱས་ཏེ། འགོག་པའི་སྙོམས་འཇུག་མངོན་དུ་བྱས་སོང་བ་ཡིན་ན་ད་དེ་ག་རེ། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་རེད་ས། ལན་གྲངས་གཞན་ལ་ག་རེ་བྱེད་ལབ་ན། འདི་འདོད་པ་ལ་འགོག་པའི་སྙོམས་འཇུག་ལ་ཞུགས་ནས་འབྲས་བུ་དེ་གཟུགས་ཁམས་སུ་མྱོང་མ་སོང་། ཧ་གོ་སོང་། འདོད་པ་ལ་ཉམས་སུ་གཟུགས་ཁམས་མྱོང་མ་སོང་། ཁོ་དེ་ནི། དེ་གཟུགས་ཁམས་ནས་ཡང་སླར་མངོན་དུ་བྱས་འདུག་བསམ་པ་ལ། དེ་ནི་སྲིད་རྩེ་ལ་འགྲོ་གི་རེད། དེ་ག་རེ་རེད། ལན་གྲངས་གཞན་ལ་མྱོང་འགྱུར་རེད་ལབ་སོང་། འོ་དེ་ལན་གྲངས་གཞན་ལ་མྱོང་འགྱུར་ཡིན་པར་ཐལ། འོ་ད་དེ། ཡིན་དུས་ཙམ་པ་ལ། འདི་ལན་གྲངས་གཞན་ལ་མྱོང་འགྱུར་ཡིན་དུས་ཙམ་པ་ལ། ཡ་དེ་ལན་གྲངས་གཞན་ལ་མྱོང་འགྱུར་མ་ཡིན་པར་ཐལ། སྐྱེས་ནས་མྱོང་འགྱུར་ཡིན་ཟེར། འོ་ཆོས་ཅན་ཧ་གོ་སོང་། ཆོས་ཅན་ཧ་གོ་སོང་། ཡ་འདོད་པར་ཉམས་ནས། ཨ་ནི། ག་རེ་ཟ་གཟུགས་སུ་འགོག་པའི་སྙོམས་འཇུག་སླར་མངོན་དུ་བྱས་ནས་སྲིད་རྩེར་འགྲོ་མཁན་དེ་ཆོས་ཅན། ཡ་དེ་ལན་གྲངས་གཞན་ལ་མྱོང་འགྱུར་ཡིན་ཟེར་བ་ཡིན་པའི་ཕྱིར། ལན་གྲངས་གཞན་ལ་མྱོང་འགྱུར་མ་ཡིན་པར་ཐལ། སྐྱེས་ནས་མྱོང་འགྱུར་ཡིན་པའི་ཕྱིར། སྐྱེས་ནས་མྱོང་འགྱུར་ཡིན་པར་ཐལ། ཨ་ནི་ག་ས་སྐྱེ་བ་ཕྱི་མ་ད་ག་རང་ཨ་ནི་སྲིད་རྩེར་སྐྱེས་ནས་མྱོང་མཁན་དེ་ཤིན་ཏུ་ཆེ། རང་གི་སྐྱེ་བ་དེ་མ་ཐག་པ་དེ་སྲིད་རྩེར་སྐྱེས་ནས་མྱོང་མཁན་དེ་ལ་ཡ་སྐྱེས་ནས་མྱོང་རྒྱུ་ཆགས་པ་མ་ཡིན་པར་ཐལ། རང་གི་སྐྱེ་བ་དེ་མ་ཐག་པར་སྲིད་རྩེར་མྱོང་མཁན་དེ་ལ་ཡ་སྐྱེས་ནས་མྱོང་རྒྱུ་ཆགས་པ་མ་ཡིན་པར་ཐལ། འགོག་པའི་སྙོམས་འཇུག་དེ་གི་འབྲས་བུ་དེ་རང་གི་སྐྱེ་བ་དེ་མ་ཐག་པ་སྲིད་རྩེར་མྱང་བ་དེ་ལ་སྐྱེས་ནས་མྱོང་རྒྱུ་ཆགས་པ་མ་ཡིན་པར་ཐལ། སྲིད་རྩེར་མྱང་བ། འགོག་པའི་སྙོམས་འཇུག་གི་འབྲས་བུ་ཨ་ནི་སྲིད་རྩེར་མྱང་བ་དེ་ལ། མ་ཉམས་པར་སྲིད་རྩེར་འགྲོ། དེ་ཙམ་མ་རེད། མ་ཉམས་པར་སྲིད་རྩེར་འགྲོ་བ་ཡིན་པའི་ཕྱིར། མ་ཉམས་པར་སྲིད་རྩེ། ང་གཟུགས་ནས་ཡར་འགྲོ་གི་ལས། གཟུགས་ནས་ཡར་འགྲོ། གཟུགས་ནས། འདོད་ཁམས་ན་ཉམས་ནས་གཟུགས་སུ་སྐྱེ་བ་ལེན། ཨ་ནི་གཟུགས་ནས་འགོག་པ་ཡང་མངོན་དུ་བྱས། དེ་ནི་སྲིད་རྩེར་འགྲོ་ངེས་ཤིག་འདུག་བ། འོ་འདི་ཨ་ནི་ལན་གྲངས་གཞན་ལ་མྱོང་རྒྱུ་རེད། སྐྱེས་ནས་མྱོང་རྒྱུ་རེད། ལན་གྲངས་གཞན་ལ་མྱོང་རྒྱུ་གི་མཚན་གཞི་ཤར་བ་ལ། ལན་གྲངས་གཞན་ལ་མྱོང་ཚུལ་ཤར། ལན་གྲངས་གཞན་ལ་མྱོང་རྒྱུ་ནི་འདོད་པར་དེ་ཐོབ་པ་ཉམས་པ་གཟུགས་ཁམས་སུ་མངོན་དུ་བྱས་ཏེ་སྲིད་རྩེར་འགྲོ་བ། དེ་ལན་གྲངས་གཞན་ལ་མྱོང་རྒྱུ་མཚན་གཞི་རེད་བ། འོ་དེ་ཕྱིར་ལན་གྲངས་གཞན་ལ་མྱོང་རྒྱུ་ཡིན་པར་ཐལ། ལན་གྲངས་གཞན་ལ་མྱོང་རྒྱུ་མ་ཡིན་པར་ཐལ། སྐྱེས་ནས་མྱོང་རྒྱུ་ཡིན་པའི་ཕྱིར་ལ་ཡིན། སྐྱེས་ནས་མྱོང་རྒྱུ་ཡིན་པར་ཐལ། རང་གི་སྐྱེ་བ་དེ་མ་ཐག་པ། ཧ་གོ་སོང་། ཨ་ནི་ག་ཟེ་སྲིད་རྩེར་མྱོང་མཁན་དེ་ཡིན་པའི་ཕྱིར། འགོག་པའི་སྙོམས་འཇུག་གི་འབྲས་བུ་དེ་རང་གི་སྐྱེ་བ་དེ་མ་ཐག་པ་སྲིད་རྩེར་མྱོང་མཁན་དེ་ཡིན་པའི་ཕྱིར། གང་ཟག་དེ་དེ་འདྲའི་གཟུགས་ཁམས་ཀྱི་གང་ཟག་དེ་སུ་ཡིན་ན་ཡིན་ད། གཟུགས་མེད་ནས་ག་ས་ཉམས་ནས་གཟུགས་མེད་ག་ས་འདོད་པ་ནས་ཉམས་ནས་གཟུགས་ཁམས་སུ་ཨ་ནི་འགོག་པའི་སྙོམས་འཇུག་མངོན་དུ་བྱེད་མཁན་གྱི་གང་ཟག་དེ་ཆོས་ཅན་ལ་ཡིན། འོ་དེ་གང་ཟག་དེ་ཆོས་ཅན། ད་ཁྱོད་སྲིད་རྩེར། འོ་འདི་གང་ཟག་དེ་ཆོས་ཁྱོད་སྲིད་རྩེར་འགྲོ་ཡོང་དུས་ཙམ་པ་ལ། ཨ་ནི་ག་རེ་ཟ། འོ་དེ་སྲིད་རྩེར་འགྲོ་ཡོང་དུས་ཙམ་པ་ལ། དེ་འབྲས་བུ་དེ་ག་རེ་མྱངས་པ་རེད་ལབ་ན། ལན་གྲངས་གཞན་ལ་མྱོང་རྒྱུ་རེད། དེ་འབྲས་བུ་ནི་སྲིད་རྩེ་ལ་ཁོ་སྐྱེ། ད་ཁོ་སྲིད་རྩེ་ལ་སྐྱེ་གི་རེད་བ། སྲིད་རྩེ་སྐྱེ་དུས་ཙམ་པ་ལ་འབྲས་བུ་ཅིག་མྱང་གི་རེད་བ། འོ་དེ་འབྲས་བུ་དེ་ལན་གྲངས་གཞན་ལ་མྱོང་རྒྱུ་གི་འབྲས་བུ་མྱངས་རེད་དང་སྐྱེས་ནས་མྱོང་རྒྱུ་འབྲས་བུ་མྱངས་རེད། ནོར་ཚར་རེད། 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 འདི་ལན་གྲངས་གཞན་ལ་མྱོང་རྒྱུ་བཞག་པ་རེད་བ། རེད་མ་རེད། འོ་ལན་གྲངས་གཞན་ལ་མྱོང་རྒྱུ་ཡིན་པར་ཐལ། མ་ཡིན་པ་སྐྱེས་ནས་མྱོང་རྒྱུ་ཡིན་པའི་ཕྱིར། སྐྱེས་ནས་མྱོང་རྒྱུ་ཡིན་པར་ཐལ། རང་གི་སྐྱེ་བ་དེ་མ་ཐག་པ། ཨ་ནི་ག་རེ་ཟེར། སྲིད་རྩེར་མྱོང་མཁན་དེ་ཡིན་པའི་ཕྱིར། ག་ལ་དེ་དེ་ཤེས་ན་སྐྱེས་ནས་མྱོང་ཚད་ཤོག། དཔེར་ན། འདོད་པ་ལ་མ་ཉམས་ནས། འདོད་པ་ལ་མ་ཉམས་ནས་ཨ་ནི་ཐད་ཀར་སྲིད་རྩེར་སྐྱེ་བ་དེ་ཆོས་ཅན། སྐྱེས་ནས་མྱོང་རྒྱུ་ཡིན་པའི་ཕྱིར། སྐྱེས་ནས་མྱོང་རྒྱུ་ཡིན་ཏེ། རང་གི་དེ་མ་ཐག་པ་ཨ་ནི་ག་རེ་ཟེར། སྲིད་རྩེ་ལ་སྐྱེ་བའི་རྒྱུ་མཚན་ཡིན་པའི་ཕྱིར། ཨ་ནི་ག་རེ། མ་ཉམས་པར་སྐྱེ་བ། མ་ཉམས་ན་འཁོར་གསུམ་བྱས། ཨོ་ཡ་ཡ། རང་ཉིད་འགོག་པ་ལས་མ་ཉམས་པར་སྲིད་རྩེ་ལ་སྐྱེ་བ་ཡིན་ན། རང་གི་འགོག་པ་ལས་མ་ཉམས་པར་སྲིད་རྩེ་ལ་སྐྱེ་བ་ཡིན་ན་སྐྱེས་ནས་མྱོང་རྒྱུ་ཡིན་པས་ཁྱབ་ཐལ། ད་འདི་ལབ་དགོས་ར། འདི་ལབ་དགོས་ར། འདི་ལབ་དགོས་ར། རང་ཉིད་འགོག་པ་ལ་མ་ཉམས། རང་ཉིད་འགོག་པ་ཉམས་པར་འཇུག་པ་ནས་བཟུང་སྟེ་མ་ཉམས་པར་ཨ་ནི་དེ་ནས། སྲིད་རྩེར་སྐྱེ་བ་ཡིན་པའི་ཕྱིར། ཨོ་ཁ་སང་རང་ཉིད་འགོག་པ་ཉམས་པར་འཇུག་པ་ནས་བཟུང་སྟེ་མ་ཉམས་པར་སྲིད་རྩེར་སྐྱེ་བ་ཡིན་ན་སྐྱེས་ནས་མྱོང་རྒྱུ་ཡིན་པས་ཁྱབ་ཐལ། ཁྱབ་ན་དེ་འདྲའི་འདོད་པ་ནས་གཟུགས་ཁམས་དུ་སྐྱེས། དེ་ནི་གཟུགས་ཁམས་དུ་སླར་འགོག་པ་ཉམས་པར་འཇུག་སོང་བ། ད་འགོག་པ་ཉམས་པར་འཇུག་པ་ནས་མ་ཉམས་པར་སྲིད་རྩེར་སྐྱེ་ཡ་ཡོད་ཕྱིར། ད་སླར་འགོག་པ་མངོན་དུ་བྱས་སོང་། གཟུགས་ཁམས་དུ་སླར་འགོག་པ་མངོན་དུ་བྱས་ནས་དེ་འགོག་པ་དེ་མ་ཉམས་པར་སྲིད་རྩེར་སྐྱེ་ཡ་ཡོད་ཕྱིར། དེ་སྐྱེས་ནས་མྱོང་རྒྱུ་ཡིན་པར་ཐལ། རེད་དོ། སྐྱེས་ནས་མྱོང་རྒྱུ་ཚད་ཚང་མ་ཚང་སོང་། འདི་སྐྱེས་ནས་མྱོང་རྒྱུ་མ་རེད་ད། འདི་སྐྱེས་ནས་མྱོང་རྒྱུ་མ་རེད་ད། ཧོ་ས་ལན་གྲངས་གཞན་ལ་མྱོང་རྒྱུ་རེད། ད་འདི་ལ་རེད། ཡང་འགོག་པ་དང་པོ་མིའི་ནང་དུ་ལབ་འདུག། འགོག་པ་དང་པོ་མིའི་ནང་དུ། འགོག་པ་དང་པོ་ག་རེ་ཐོབ་ཀྱི་རེད། མིའི་ནང་དུ་ཐོབ་ཀྱི་རེད་ལབ་འདུག། རེད་མ་རེད། འགོག་པ་དང་པོ། འགོག་པའི་སྙོམས་འཇུག་དེ་དང་པོ་ག་རེ་ཐོབ། མི་གི་རྟེན་ལ་ཐོབ་ཀྱི་རེད་ལབ་འདུག་མི་འདུག། ཡ། འགོག་པ་དང་པོ་མིའི་ནང་དུ་ཐོབ་པ་ཟེར་བ་ཤེས་མི་ཤེས། རེད་མ་རེད། ད་མིའི་ནང་དུ་འགོག་པ་དང་པོ་མིའི་ནང་དུ་ཐོབ་པ་ཡིན་ན། དཔེར་ན་ད་ཁོ་དེ་འདྲ་རེད་ལ་རེད། ཨ་ནི། ག་ས་འདོད་པ་ལ། ཧ་གོ་སོང་། ཡ། འགོག་པ་དེ་དང་པོ་མིའི་ནང་ཐོབ་དགོས་ཟེར་བ་ཤེས་མི་ཤེས་རེད། འགོག་པ་དང་པོ་མིའི་ནང་ཐོབ་དགོས་ཤེས་པ་ཐལ། ཡིན་ན་ད། ཁོ་ད་མི་དེ་གཟུགས་སུ་སྐྱེ་བ་ལེན། ད་མི་ལ་འགོག་པ་ཐོབ་ཡོད་མ་རེད་ད། འགོག་པ་ཐོབ་མ་མྱོང་མཁན་ཅིག་གཟུགས་སུ་སྐྱེ་ཡ་ཅིག་ཡིན་ཕྱིར། དེ་འདྲའི་གཟུགས་ཁམས་གང་ཟག་དེ་དགྲ་བཅོམ་པ་ཐོབ་ཡ་མེད་ཐལ། ཧ་གོ་སོང་། ད་ཁོ་འདོད་པ་ནས་གཟུགས་ཁམས་ལ་སྐྱེ། ད་གཟུགས་ཁམས་ནས་ཁ་ཐུག་དགྲ་བཅོམ་པ་ཐོབ་ཡ་ཡོད་རེད་བ། ཡོད་རེད་བ། ཡང་འདོད་པ་ལོག་དགོས་ཡ་ཡོད་མ་རེད་བ། འདོད་པ་ནས་གཟུགས་ཁམས་ནས་ཁ་ཐུག་དགྲ་བཅོམ་པ་ཐོབ་ཡ་ཡོད་རེད་ཡོད་མ་རེད། གཟུགས་ཁམས་དགྲ་བཅོམ་པ་ཐོབ་ཡ་ཡོད་རེད་ཡོད་མ་རེད། འོ་ཡིན་ཙང་ད་གཟུགས་ཁམས་ལ་དགྲ་བཅོམ་པ་ཐོབ་སོང་ན་དགྲ་བཅོམ་པ་དེ་ག་རེ། ཡ། གཉིས་ཀྱི་ཆ་ལས་རྣམ་གྲོལ། དགྲ་བཅོམ་པ་གཉིས་ཀྱི་ཆ་ལས་རྣམ་གྲོལ་ཐོབ་ཡ་ཡོད་ཕྱིར། ཡོད་རེད་ལ། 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 ཡོད་རེད། གཉིས་ཀྱི་ཆ་ལས་རྣམ་གྲོལ་ཐོབ་ཡ་ཡོད་རེད་ད་ཁྱེད་རང་། དགྲ་བཅོམ་པ་གཉིས་ཀྱི་ཆ་ལས་རྣམ་གྲོལ་ཐོབ་ཡ་ཡོད་རེད་ཡོད་མ་རེད། ཡོད་རེད། ཧ་གོ་སོང་། དང་། གངས་ཅན། གཟུགས་ཁམས་ནས་ཨ་ནི་གང་ཟག་ཅིག་གཉིས་ཀའི་ཆ་ལས་རྣམ་གྲོལ་ལ་དབང་པོ་རྣོན་པོ་ལ་གོ་རེད། གཉིས་ཀའི་ཆ་ལས་རྣམ་གྲོལ་དབང་པོ་རྣོན་པོ་རེད་མ་རེད། བྱས་ཙང་དབང་པོ་རྣོན་པོ་ཞིག་ཡོད་རེད་བ། གཟུགས་ཁམས་ནས་ཁ་ཐུག་ཡར་དགྲ་བཅོམ་པ་ཐོབ་མཁན་ཅིག་ཡོད་པའི་ཕྱིར། ཡོད་རེད་བ། དེ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་ཡོད་མ་རེད། ཡོད་རེད་ཡོད་མ་རེད། ཡོད་རེད། ཨ་ཙང་གཟུགས་ཁམས་ནས་ཁ་ཐུག་དགྲ་བཅོམ་པ་ཐོབ་མཁན་ཅིག་ཡོད་ཕྱིར་རེད། འདི་འདྲའི་འདྲ་བོ་ཅིག་དཔེར་ན་གཟུགས་ཁམས་དང་གཟུགས་ཁམས་ལ་ག་རེ་བྱས་ནས་སྐྱེ་རེད་ལབ་ན། གཟུགས་ཁམས་ལ་ད་གཟུགས་ཁམས་ཀྱི་སེམས་གོམས་གོམས་གོམས་བྱས་ནས་ཨ་ནི་ང་ཚོ་གཟུགས་ཁམས་སྐྱེ་རེ་བ་ཡོད་རེད་ཡོད་མ་རེད། ང་རང་ཚོ་ཅི་གང་མ་བྱས་ན་གཟུགས་ཁམས་སྐྱེ་རེ་བ་ཡོད་མ་རེད་ད། ཧ་གོ་སོང་། གཟུགས་ཁམས་ལ་སྐྱེ་བ་ལ་གཟུགས་ཁམས་ཀྱི་སེམས་མང་པོ་སྔོན་ལ་གོམས་གོམས་པ་སྔོན་དུ་འགྲོ་དགོས་རེད། གཟུགས་ཁམས་ཀྱི་སེམས་གོམས་གོམས་བྱས་ན་ཨ་ནི་གཟུགས་ཁམས་ལ་སྐྱེ་གི་རེད། ཧ་གོ་སོང་། ད་ཁོ་འདོད་པའི་མི་དེ་བསམ་གཏན་དང་པོའི་དངོས་གཞི་འདྲ་བོ་ཅིག་གོམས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 ་བྱས་མཐར་གཟུགས་ཁམས་ལ་སྐྱེ་འགྲོ་གི་རེད། གཟུགས་ཁམས་ལ་སྐྱེས་ནས་དེ་ནི་ཁོ་གཟུགས་ཁམས་ལ་དེ་ནི་ཕར་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། ཧ་གོ་སོང་། གཉིས་ཀའི་ཆ་ལས་རྣམ་གྲོལ་གྱི་གོ་འཕང་ཐོབ་འགྲོ་གི་རེད། ཧ་གོ་སོང་། ཡ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་པའི་ཕྱིར། གཟུགས་ཁམས་ནས་གཉིས་ཀའི་ཆ་ལས་རྣམ་གྲོལ་དགྲ་བཅོམ་ཐོབ་ཡོད་པའི་ཕྱིར། ཐོབ་སོང་། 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 ཐོབ་ཡོང་དུས་ཙམ་པ་ལ་དེ་འདྲ་བོ་དེ་ཆོས་ཅན། ཡ་དེ་འདྲའི་གང་ཟག་གིས་ཡ་འགོག་པའི་སྙོམས་འཇུག་དེ་ཆོས་ཅན། ཡ་དང་པོ་མིའི་ནང་དུ་ཐོབ་པ་ཞིག་ལ་ཐལ། མིའི་ནང་ཐོབ་ཡོད་མ་རེད་ལ་ཡིན། མིའི་ནང་དུ་འགོག་པའི་སྙོམས་འཇུག་མ་ཐོབ་ནས། ཐད་ཀར་གཟུགས་ཁམས་དུ་སྐྱེ་བ་ལེན་ནས་གཟུགས་ཁམས་ལ་གཉིས་ཀའི་ཆ་ལས་རྣམ་གྲོལ་གྱི་གོ་འཕང་ཐོབ་མཁན་དེ་མིའི་ནང་དུ་འགོག་པ་ཁོ་རང་ཐོབ་ཡོད་མེད་པའི་ཕྱིར། ཐོབ་ཡོད་མ་རེད་ལ་ཡིན། མིའི་ནང་དུ་མ་ཐོབ་པར་ཐལ། འགོག་པའི་སྙོམས་འཇུག་ཐོབ་པའི་ཕྱིར། འགོག་པའི་སྙོམས་འཇུག་ཐོབ་དང་མིའི་ནང་དུ་བྱས་ཙང་ཡ་འགོག་པའི་སྙོམས་འཇུག་ཐོབ་པ་ལ་དང་པོ་མིའི་ནང་དུ་ཐོབ་དགོས་པ་མ་ཡིན་པར་ཐལ། ག་རེ་རང་ལྡོག་འགོག་པ། རང་ལྡོག་ཟེར་རང་ལྡོག་འགྲོ་ས་ཡོད་མ་རེད་ད། འགོག་པ་དང་པོ་མིའི་ནང་དུ་ལབ་ས་རེད། ག་རེ་ལབ་འདུག་དེའི་སྔོན་དེ་ལ་ཆོས་ཕུང་ཆོས་ཅན། ཨ་ནི་ལྡན་མིན་འདུ་ཆོས་ཀྱི་ཕུང་པོ་བརྒྱད་ཁྲི་དང་གང་རྣམས་ཐུབ་པས་གསུངས་དེ་དག་ཚིག་གམ་མིང་ཡིན་ལབ་དུས་ཙམ་པ་ལ་ཚིག་ཡིན་འདོད་མཁན་དེ་ཚོ་ཨ་ནི་གཟུགས་རང་མཚན་པ་འདོད་མཁན་རེད། མིང་འདོད་མཁན་དེ་ཚོ་ཨ་ནི་ག་རེ་ཟ། ཚིག་གམ་མིང་དེ་དག་ནི་གཟུགས་དང་འདུ་བྱེད་དག་ཏུ་འདུས། གཟུགས་དང་འདུ་བྱེད་དག་ཏུ་འདུས། གཅིག་གི་དབང་དུ་བྱས་ན་གཟུགས་རེད། གཞན་པ་དེ་གི་དབང་དུ་བྱས་ན་ལྡན་མིན་འདུ་བྱེད་རེད། ག་རེ་བྱས་ལབ་ན། ཨ་ནི་གཅིག་ལྡན་མིན་འདུ་བྱེད་འདོད་དགོས་རྒྱུ་མཚན་དེ་ག་རེ། ཁོ་མིང་དུ་འདོད་ཀྱི་འདུག་ལབ་མ་སོང་། ཡིན་དུས་ཙམ་པ་ལ་ད་ཆོས་ཀྱི་ཕུང་པོ་དེ་ཆོས་ཅན། ལྡན་མིན་འདུ་བྱེད་ཡིན་ཏེ་མིང་ཡིན་པའི་ཕྱིར་ཟེར་བ་ཡིན་པའི་ཕྱིར། འོ་ཡིན་དུས་ཙམ་པ་ལ་མིང་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ་པའི་ཕྱིར། ཁྱབ་རོ། ཁྱབ་ན་ཡ། ག་རེ་ཟ། གཟུགས་ཞེས་པའི་སྒྲ་དེ་ཆོས་ཅན། གཟུགས་ཞེས་པའི་སྒྲ་དེ་ཆོས་ཅན། ཡ་ལྡན་མིན་འདུ་བྱེད་ཡིན་པར་ཐལ། ག་ལ་གཟུགས་ཞེས་པའི་སྒྲ་དེ་ཆོས་ཅན་གཟུགས་མ་ཡིན་པར་ཐལ། སྒྲ་ཡིན་པའི་ཕྱིར། གཟུགས་ཞེས་པའི་སྒྲ་དེ་སྒྲ་ཡིན་པའི་ཕྱིར། གཟུགས་ཞེས་པ་དེ་ཆོས་ཅན། གཟུགས་ཞེས་པ་དེ་ཆོས་ཅན་སྒྲ་ཡིན་པའི་ཕྱིར། སྒྲ་རེད་དོ། གཟུགས་ཞེས་པ་དེ་ཆོས་ཅན་སྒྲ་མ་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར། གཟུགས་ཞེས་པ་གཟུགས་ཞེས་པ་སྒྲ་ཞེས་པ། བཀྲ་ཤིས་ཞེས་པ་ཡོད་རེད་ཡོད་མ་རེད། གཟུགས་ཞེས་པ་དེ་སྒྲ་རེད་བ། དངོས་གནས་གཟུགས་ཞེས་པ་དེ་སྒྲ་རེད་བ། རེད་མ་རེད། དེ་སྒྲ་རང་ཡིན་མ་རེད་ད། ཧ་གོ་སོང་། གཟུགས་ཞེས་པ་དེ་སྒྲ་རེད་ལ་ཡིན། མིང་ཡིན་ན་སྒྲ་མ་ཡིན་ག་གོ་རེད། སྒྲ་རེད་མ་རེད། འདི་དྲང་པོ་དྲང་བཞག་བྱས་སྒྲ་རེད་བ། གཟུགས་ཞེས་པ་དེ་སྒྲ་རེད་མ་རེད། གཟུགས་ཞེས་པ་དེ་སྒྲ་རེད་ད། ཧ་གོ་སོང་། ཡང་འདི་ནོར་ཚར་ད། ཧ་གོ་སོང་། གཟུགས་ཞེས་པ་དེ་སྒྲ་མ་རེད་ལ་འགྲིག་གི་མ་རེད་ད། ཡ་གཟུགས་ཞེས་པ་དེ་སྒྲ་ཡིན་པའི་ཕྱིར། གཟུགས་ཞེས་པ་དེ་ཆོས་ཅན་སྒྲ་མ་ཡིན་པར་ཐལ། གཟུགས་ཁོ་རང་མ་ཡིན་པའི་ཕྱིར། གཟུགས་མ་ཡིན་པར་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ཡིན་པར་ཐལ། མིང་ཡིན་པའི་ཕྱིར། མིང་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་མ་ཁྱབ་ཐལ། མ་ཁྱབ་ན་ཚ་བྱས་ཆོས་ཕུང་ཆོས་ཅན། ལྡན་མིན་འདུ་བྱེད་ཡིན་ཏེ་མིང་ཡིན་པའི་ཟེར་བ་མ་ཡིན་པར་ཐལ། འདོད་ལ་ཡིན་དུ་ག་རེ་འདི་ལྟར་འགྲིག་གི་མ་རེད་བ། འདི་ཚེ་བྱེ་བྲག་སྨྲ་བའི་ལུགས་ག་རེ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་དང་གང་རྣམས་ཐུབ་པས་གསུངས་དེ་དག་ཚིག་གམ་མིང་ཡིན་དེ་དག་ནི་གཟུགས་དང་འདུ་བྱེད་དག་ཏུ་འདུས་ཟེར་བ་གཅིག་གཟུགས་སུ་འདོད་ཀྱི་རེད། གཅིག་ལྡན་མིན་འདུ་བྱེད་དུ་འདོད་ཀྱི་རེད། ལྡན་མིན་འདུ་བྱེད་འདོད་པའི་རྒྱུ་མཚན་དེ་ག་ལབ་ན། མིང་ཡིན་ཞེས་མིང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྡན་མིན་འདུ་བྱེད་རེད་ཟེར་བ་མ་ཡིན་པར་ཐལ། དེ་རང་དེ་རང་ར་དེ་རང་ར་དེ་རང་ར་དེ་དེ་རང་རེད་ད། ཧ་གོ་སོང་། དེ་དེ་རང་ཡིན་པའི་ཕྱིར། འདི་དེ་རང་རེད་ད། ད། ཁ་ཤས་ཀྱིས་ལབ་ཀྱི་ཡོད་ར། ཧ་གོ་སོང་། ཁ་ཤས་ཁྱེད་རང་ལབ་པ་ནང་བཞིན་ག་ལ་གཟུགས་ཞེས་པ་དེ་ད་གཙང་མ་གཙང་རྐྱང་སྒྲ་རེད། ཧ་གོ་སོང་། གཟུགས་ཞེས་པ་དེ་སྒྲ་རེད་དེ། ཡིན་ན་ཡང་། ཨ་ནི། མིང་དེ། ཨ་ནི། ད་ལྟ་དེ་མིང་དེ་ག་རེ་བྱས་སོང་ལབ་ན། མིང་གི་ཚོགས་ལ་སོགས་པ། མིང་གི་ཚོགས་དེ། མིང་གི་ཚོགས་དེ། ཨ་ནི། ལྡན་མིན་འདུ་བྱེད་རེད། ད་ལྟ་ལྡན་མིན་འདུ་བྱེད་14་བཤད་པའི་སྐབས་སུ། ཨ་ནི་མིང་བཤད་པའི་སྐབས་སུ་དེ་ནི་མིང་གི་ཚོགས་དེ་ལྡན་མིན་འདུ་བྱེད་རེད། མིང་དེ་ལྡན་མིན་འདུ་བྱེད་མ་ཡིན་མདོག་མདོག་བཤད་པ་རེད། ཡང་ཁ་ཅིག་གིས་དེ་འདྲ་བཤད་ཀྱི་ཡོད་རེད། ཧ་གོ་སོང་། ཚིག་ཁོ་རང་ནང་ལ་མིང་གི་ཚོགས་ལ་སོགས་པ་ནི་ལབ་ཀྱི་འདུག་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་ག་རེ་བྱེད་ཡིན་ཡ། མིང་ཁོ་རང་ལྡན་མིན་འདུ་བྱེད་ཡིན་དང་མིང་གི་ཚོགས་དེ་ལྡན་མིན་འདུ་བྱེད་ཡིན། མིང་གི་ཚོགས་དེ་ལྡན་མིན་འདུ་བྱེད་ཡིན་པས། མིང་ཁོ་རང་ལྡན་མིན་འདུ་བྱེད་རེད་མི་འདུག་ལྡན་མིན་འདུ་བྱེད་མ་ཡིན་པར་ཐལ། དཔེར་ན་མཚན་གཞི་དེ་ག་རེ་གཟུགས་ཞེས་པ་ལ་སོགས་གཟུགས་ཞེས་པ་ལྡན་མིན་འདུ་བྱེད་ཡིན་པར་ཐལ། གཟུགས་ཞེས་པ་ཞིག་ལྡན་མིན་འདུ་བྱེད་ཡིན་པར་ཐལ། ཡིན་པར་ཐལ། མིང་ཡིན་པའི་ཕྱིར། འཁོར་གསུམ་ཡིན་པར་ཐལ། དཔེ་ཆ་ནང་ཁོ་ན་ག་རེ་ལབ་སོང་། དོན་གྱི་ངོ་བོ་སྟོན་པ་མིང་སྟེ་གཟུགས་ཞེས་པ་ལྟ་བུ་དང་ཟེར། གཙང་མ་གཙང་རྐྱང་ལབ་ཚར་བ། མིང་གི་མཚན་བྱས་ཙང་མིང་གི་མཚན་གཞི་ཡིན་པར་ཐལ། མིང་གི་མཚན་གཞི་ཡིན་པར་ཐལ། གཟུགས་ཞེས་པ་དེ་ཆོས་ཅན། མིང་གི་མཚན་གཞི་ཡིན་པར་ཐལ། མིང་གི་མཚན་གཞི་ཡིན་པར་ཐལ། མིང་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པར་ཐལ། ཨོ་ཡ་གཟུགས་ཞེས་པ་ད་ནི། གཟུགས་ཞེས་པ་ག་བ་འདོད་ལ་ཡོད་མ་རེད། འདི་རྩ་བ་ཉིད་ལ་ཡོད་མ་རེད། ད་གཟུགས་ཞེས་པ་དེ་ག་རེ། ཨ་ནི་ཁྱོད་ཞེས་བརྗོད་པའི་སྒྲ་ལ་ཡོད་དོ། ཁྱོད་ཞེས་བརྗོད་པ་ཡིན་ན་སྒྲ་ཡིན་པས་ཁྱབ་རེད་བ། ཁྱོད་ཞེས་བརྗོད་པ་ཡིན་ན་སྒྲ་ཡིན་པས་ཁྱབ་ཁྱབ་མ་རེད། ཁྱོད་ཞེས་བརྗོད་པའི་སྒྲ་ལབ་ཀྱི་ཡོད་རེད་དུས་རྒྱུན། ཁྱོད་ཞེས་བརྗོད་པ་ཡིན་ན་སྒྲ་ཡིན་པས་ཁྱབ་ར། གཟུགས་ལྟ་བུ་ད་གཟུགས་ལྟ་བུ་ད་ག་རེད། གཟུགས་ལྟ་བུ་མ་རེད། ད་གཟུགས་ཞེས་པ་ལྟ་བུ། གཟུགས་ཞེས་པ། ཁ་ཁ་མ་རེད་ལ། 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 ཨོ་ཚིག་ག་འདི་མི་འདུག་ཅེས་རོ། ཨོ་ནས་དེ་ཡང་བསྒྱུར་ལགས་སོ། དཔེ་ཡག་པོ་ལགས་སོ། ཡང་བསྒྱུར་དཔེར་ན་ཡ། ག་རེ་ཟ། ཚིག་གི་དོན་ཆགས་རེད་ད། ཚིག་གི་དོན། ཚིག་གི་དོན་དེ་ག་ལ་དོན་གྱི་ཁྱད་པར་སྟོན་པ་ངག་གམ་ཚིག་སྟེ། ཧ་གོ་སོང་། དཔེ་མཚོན་དེ་ག་རེ། འདུ་བྱེད་མི་རྟག་ཅེས་པ་ལྟ་བུ། ཡ་ད་ཡང་ཚིག་གི་མཚན་གཞི་ཞོག་ཚིག་གི་མཚན་གཞི་ཞོག་ཚིག་གི་མཚན་གཞི་ཞོག་འདུ་བྱེད་མི་རྟག་ཅེས་པ་དེ་ཆོས་ཅན། འོ་ད་དཔེར་ན་འདུ་བྱེད་མི་རྟག་ཅེས་པ་དེ་ཆོས་ཅན། འདུ་བྱེད་མི་རྟག་ཅེས་པ་དེ་ཆོས་ཅན། ཡ་སྒྲ་མ་ཡིན་པར་ཐལ། ཨོ་སྒྲ་ཡིན་པར་ཐལ། ངག་ཡིན་པའི་ཕྱིར། ཨོ་འདུ་བྱེད་མི་རྟག་ཅེས་པ་དེ་ཆོས་ཅན། སྒྲ་ཡིན་པར་ཐལ། སྒྲ་མ་ཡིན་པ་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། ལྡན་མིན་འདུ་བྱེད་ཡིན་པར་ཐལ། ཚིག་ཡིན་པའི་ཕྱིར། ཨོ་ཁ་ཚིག་གི་མཚན་གཞི། ཚིག་གི་མཚན་གཞི། ཚིག་གི་མཚན་གཞི་ལ། དོན་གྱི་ཚིག་དེ་ཨ། ཁོ་ཚིག་གི་མཚན་གཞི་རེད་མ་རེད། འདུ་བྱེད་མི་རྟག་ཅེས་པ་དེ་ཚིག་གི་མཚན་གཞི་རེད་མ་རེད། འདུ་བྱེད་མི་རྟག་ཅེས་པ་དེ་ཚིག་གི་མཚན་གཞི་རེད་མ་རེད། ཡང་འདུ་བྱེད་མི་རྟག་ཅེས་པ་དེ་ཚིག་གི་མཚན་གཞི་ཡིན་ཕྱིར། དེ་ཆོས་ཚིག་ཡིན་པར་ཐལ། ལྡན་མིན་འདུ་བྱེད་ཡིན་པར་ཐལ། ཚིག་ལྡན་མིན་འདུ་བྱེད་མི་རྟག་ཅེས་པ་དེ་ཚིག་མ་ཡིན། ཚིག་ཡིན་པ་དེ་ཚིག་གི་མཚན་གཞི་ཡིན་པའི། ཚིག་རེད་དོ། ལྡན་མིན་འདུ་བྱེད་ཡིན་པར་ཐལ། ཡིན་པར་ཐལ། ཚིག་ཡིན་པའི་ཕྱིར། ཨོ་ཡི་ཚིག་ཡིན་ལྡན་མིན་འདུ་བྱེད་མིན་མ་ཁྱབ་ད། ཨོ་ད་ལྟ་ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད། འོ་ན་ལྡན་མིན་འདུ་བྱེད་13་མ་གཏོགས་མེད་ཧ། མིང་དང་ཚིག་དང་མང་པོ་ཅིག་ཡོད་གོ། གང་ཞིག་ལ་ཚིག་མིང་དང་ཚིག་ལ་སོགས་པ་མེད་པའི་ཕྱིར། མིང་དང་ཚིག་ལ་སོགས་པ་ནི་སྒྲ་ཡིན་པ་གང་ཞིག་ཨ་ནི། ཚིག་གི་ཚོགས་དེ་ག་བ་ལ་ཚིག་གི་ཚོགས་དེ། འོ་ན་ཚིག་གི་ཚོགས་ཡིན་ན་དཔེ་ལས་སླ་བོ་རེད། འོ་ན་འདུ་བྱེད་མི་རྟག་ཅེས་པ་དེ་ཆོས་ཅན། ཡ། ག་ས་ལྡན་མིན་འདུ་བྱེད་ཡིན་པར་ཐལ། ཡིན་པ་ཚིག་གི་ཚོགས་ཡིན་པའི་ཕྱིར། ཝེ་འདུ་བྱེད་མི་རྟག་ནང་ལ་ཚིག་མང་པོ་ཚོགས་ཡོད་མ་རེད། འདུ་བྱེད་མི་རྟག་ནང་ལ་ཚིག་མང་པོ་ཚོགས་ཡོད་རེད་བ། འདུ་བྱེད་མི་རྟག་ནང་ལ་ཚིག་མང་པོ་ཚོགས་ཡོད་རེད་བ། དེ་འགྲིག་གི་ཡོད་མ་རེད་ད། རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། དེ་ད་ག་རང་མཚན་གཞི་ད་ག་རང་བཞག་བཞག་དོ།